མ་ལ། ལ། ད་དེ་རིང་ན་ཁྲེན་ཀོན་ཆུས་ཀྱི་2010་ལོའི་གཟེངས་བསྟོད་ཀྱི་བྱ་དགའ་གནང་བའི་བརྙན་འཕྲིན་མཚན་ཚོགས་དེ་ལ་ང་རང་ཉིད་ཀྱིས་བཀྲ་ཤིས་སྨོན་ཚིག་ཞུས་གནང་བ་བྱུང་བ། ཨ་ཙི་ཡིན་དུ་མེད་ཟེར། ད་བྱས་དེ་ཡིན་ད། ལ་ལ། བཀྲ་ཤིས་ཉི་ཟླ་སྐར་གསུམ་གནམ་ལ་ཤར། མཐུན་སྒྲིལ་པད་མ་ཀུ་མུད་ས་གཞིར་བཞད། བཀྲ་ཤིས་ལྕགས་ཡོས་གནམ་ལོ་གསར་དུ་བཞད། འཆམ་མཐུན་བོད་ལྗོངས་འབྱོར་འབྲིང་ལམ་དུ་བསྐྱོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་བར་ཞུ། ནོ་ལ། ལ། ད་དུས་ཚོད་རིང་པོ་ཞེ་པོ་ཅིག་ད་ཁྱེད་རང་རྒྱལ་ཡས་རྩ་ནས་མི་འདུག་ག་ང་ནི་ཁྱེད་རང་ཐད་ཚར་ཡིན་པ་རེད། ལ་ང་གོ་བ་སྤྲོད་གི་རེད། ཨ་ཁུ་སྐུ་མདུན། ལ། ཨ་ཁུ་སྐུ་མདུན། ཨ་ཙི་ཁོང་གི་གསུང་སྟངས་ལ། ང་ཨ་ཁུ་སྐུ་མདུན་ལ་འགྲོ་དགོས་ཡ་མི་འདུག་ཨོ་ག་རེ། ཁ་སང་ཨ་ཁུ་ལགས་ང་ལན་བསྐུར་ཤག་ཨོ་ལན་ག་རེ་བསྐུར་བཏང་འདུག་ཨོ་ཐུབ་བསྟན་ལགས་མར་མ་ཡོང་བར་དུ་ང་ཡང་ཡོང་མི་དགོས་གསུང་གི། ཨ་ཀྱེ། ཁྱེད་རང་ལན་ག་རེ་བསྐུར་བཏང་། ཨ་ནི་ངས། ཐུབ་བསྟན་ལགས་ནི་མར་ཁྱོན་ནས་ཐད་རྩིས་གནང་གི་མི་འདུག་ཞུས། ཨོ་འདི་ཡག་པོ་བྱུང་བྱུང་ཤག་ཁོང་། ལ། འགྲིག་ཤག་འགྲིག་ཤག་མར་ཕྱིན་པ་ལས་སླ་པོ་ག་པར་རེད་ཁོང་། ག་ཡིན་ན། ང་རང་ཉིད་ཀྱི་ལས་ཁུངས་ལས་ཀ་གྲུབ་རྗེས་ལས་འཁྱུར་ངལ་གསོ་ཞུས་པ་རེད་བ། རེད་བ། ཡིན་ནའི་ག་རེ་ཟེར་ན་སོ་སོའི་ཁྱིམ་ཚང་གི་ལས་ཀ་ད་ལྟ་ཤི་ནས་ཤི་རྒྱུ་བསྡད་འདུག་བ། ཡ་ཁྱིམ་ཚང་ལས་ཀ་ག་རེ་བྱེད་དགོས་རེད་ནི། ང་རང་ཚོ་རྒན་གོག་གི་ཞོགས་ཀས་སྤུ་གུ་ཕར་སྐྱེལ་དགོང་དག་ཚུར་བསུ་བྱས། ཨོ་ཟེར་གོ། སྤུ་གུ་སློབ་གྲྭ་སྐྱེལ་ཏེ་ང་རང་ཚོ་རྒན་གོག་གི་ཨོ་བྱས་ན་བྱས་ན་ཞུས། ཨ་ནི་ཏག་ཏག་རེད། ཟམ་དེ་རིང་ང་རང་ཉིད་ཀྱི་ཕ་མ་དང་སྤུ་གུའི་གནས་ཚུལ་ཞིག་ངོ་སྤྲོད་གནང་གི། ཕ་མ་དང་སྤུ་གུའི་གནས་ཚུལ། ཨོ། ཨོ་འདི་ཡག་པོ་འདུག་ཡག་པོ་འདུག་ད་བྱས་ན་ངས་ཕ་མའི་གནས་ཚུལ་ཞུ། ཨོ་བྱས་ན་ང་རས་སྤུ་གུའི་གནས་ཚུལ་ཞུ་ཞུ། ད་བྱས་ན་ད་ག་ཡིན་ད། ལ་ལ། གུས་ཤིང་བརྩེ་བའི་ཕ་མ་རྣམ་པ་ལྷན་རྒྱས་ཁྱེད་རྣམ་ཚོ་ལོ་གསར་པ་དེའི་ནང་ལ་སྐུ་ཁམས་གསལ་ཐང་ཡོང་བ་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཡོང་བའི་ཆེད་དུ་ངས་ཁྱེད་རྣམས་ལ་གསུང་བཤད་ཅིག་ཕུལ་གྱི་ཡིན། གསུང་བཤད། ཨོ། ཕ་མ་བཟང་པོ་ཕ་མ་བཟང་པོ་རང་ལ་འཚོ་ཡི་ཕ་མ། རྒྱ་ཁྱོད་ལས་གཡུ་ཡི་ཚི་ལ་ཞུ་ཡི་ཞུས་པའི་ཨོ་ལོ་རང་ཚོ་ལ་མ། རང་ལ་འཚོ་ཡི་ཕ་མ་མཇལ་བ་འགྲོ། ཨོ་འགྲིག་འགྲིག་འགྲིག་སོང་གོ། ད་བྱས་ན་ངས་ཕུལ་ག་ཨོ་ཡོང་ང་ཡོང་ང་། སྤུ་གུ་རྣམ་པ་ཚོ། ཁྱེད་རང་ཚོ་ལོ་གསར་པ་འདིའི་ནང་ལ་ཡ་སློབ་སྦྱོང་ཡག་པོ། གཟུགས་པོ་ཡག་པོ། རྩེད་མོ་རྒྱག་རྩེད་རྩེད་ཡོང་བའི་ཆེད་དུ་ང་རས་གསུང་བཤད་ཕུལ་ཆོག་ཡིན་ད་ཡིན་ད་ཡིན་ད། བརྩེ་བའི་རང་གི་ཕ་ཡུལ་ལོ། ལྷ་ལྡན་ལ་ནི་ལྷ་ས་ལྷ་ས་སྐྱིད་པ་ལ། ལྷ་སའི་སྐྱིད་ཆུ་འཐུང་དུས་སྤུ་གུའི་ཞལ་རས་དྲན་བྱུང་། ཨ་ལ་སྤུ་གུ། ག་རེ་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 ནོར་སོང་ང་། ཁྱེད་རང་གཞས་རྦད་ནོར་སོང་། ག་རེ་ནོར་སོང་ཟེར། ཨ་ཙི། དེ་སྤུ་གུའི་བཀའ་དྲིན་ཟ་མ་རེད་ད། འོ་ན། ཕ་མའི་བཀའ་དྲིན་དེ་ལ་གསོ་རྒྱུ་བྱུང་ན་བསམ། ཨ་གཅིག་པ་རེད་དོ། ཨོ། སྤུ་གུའི་བཀའ་དྲིན་དེ་ལ་གསོ་རྒྱུ་བྱུང་ན། ད་འདི་སུ་ད་ཁྱེད་རང་ཐུགས་སེམས་ཐང་པོ་མེད་མ་རེད་ད། ལ། གཞས་དང་ནི་སེམས་པ་ཐང་པོ་ཡོད་མ་རེད་ཟེར། ངས་འདི་འདྲ་ཟེར་གི་མེད། ཨོ། ང་ལོ་སྟོབས་ན་འདི་ག་ཙམ་ཅིག་སླེབས་སོང་། ཡིན་ནའི་ཕ་མའི་བཀའ་དྲིན་ཟེར་མི་འདུག་སྤུ་གུའི་བཀའ་དྲིན་ཟེར་བསྡད་ཀྱི། ཨ་ཙི་ཁོ། ཨོ། ཕ་མའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨོ། ཡིན་ནའི་སྤུ་གུའི་བཀའ་དྲིན་དེ་ཆེན་པོ་རེད་འདུག་ཨ་ཙི་སྤུ་གུས་ཕ་མ་སེམས་ཁྲལ་བཟོས་མ་གཏོགས་ཅིག་བཀའ་དྲིན་ཟེར་ཨ་ཡོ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 ། ད་ནི་སྤུ་གུ་ཁྱེད་རང་ལ་སེམས་ཁྲལ་ག་རེ་བཟོས་བྱུང་། ཨ་ཙི་ངས་ཁྱེད་རང་སྤུ་གུ་སེམས་ཁྲལ་ཞུ་བ་བྱུང་ན་ཞུས་ནི་ཞུས་ཚར་ཡོད་མ་རེད། ཨ་ལས། ཡིན་ནའི་ངས་མདོར་བསྡུས་ཞུས་པ་ཡིན་ན། ཨོ། སྔོན་ལ་ཕ་མ་གཉིས་ལ་སྤུ་གུ་བྱུང་སོང་ད། ཨོ། དམར་འབྱར་གོ་དུས་ཙམ་ནས་ཡིན་ན་སྐད་ཆ་བཤད་ཨ་ཡོང་བསམ་པའི་སེམས་ཁྲལ་བ་རེད། འོ་རེད་པ། ཁོག་པ་རྒྱབ་ཨ་ཡོང་བསམ་པའི་སེམས་ཁྲལ་བ་རེད། བྱས་ཙང་། ད་དུང་ཡིན་ན་ཡང་སློབ་གྲྭ་འགྲོ་ཡག་དུས་ཚོད་སླེབས་སོང་ད། མོ་ཆས་འཛིན་མ་ཡོང་བསམ་པའི་སེམས་ཁྲལ་ཡོད་རེད། སློབ་སྦྱོང་མཇུག་ཟིན་མ་ཨ་ཡོང་བསམ་པའི་སེམས་ཁྲལ་ཡོད་རེད། ད་དུང་ཡིན་ན་སློབ་གྲྭ་ཆེ་ཙམ་ཡར་སླེབས་དུས་ཙམ་ནས་ཡང་རྒྱག་རེས་རྒྱབ་མ་ཡོང་བསམ་པའི་སེམས་ཁྲལ་ཡོད་རེད། བྱས་ཙང་། སྟོད་ཁོག་མ་ལོན་གོང་ནས་སྨད་ཁོག་ལོན་མ་ཡོང་བསམ་པའི་སེམས་ཁྲལ་ཡོད་ཡ་ཡོད་མ་རེད། ད་ལྟ་ཁྱེད་རང་གསུང་ཡ་དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་དེ་རིང་ངས་སྤུ་གུའི་བཀའ་དྲིན་ཟེར་ཡ་དེ་ཕ་མ་ཁག་ཅིག་གི་གནས་ཚུལ་དཔེ་བལྟས་བྱས་ཞུ་གི་ཡོད་ད། ག་རེ་ཁྱེད་རང་གསུངས་ན་ཕ་མ་ཁག་ཅིག་གི་གནས་ཚུལ་ཨེ། ཨོ་ད་བྱས་ན་ཡག་པོ་ཞིག་འདུག་དེ་འདྲ་ཁྱེད་རང་གི་ཕ་མ་ཁག་ཅིག་གི་གནས་ཚུལ་དེ་ག་མ་ཚང་མ་ལོག་ལ་ངོ་སྤྲོད་ཅིག་གནང་ན་ག་འདྲ་འདུག་ཨ་ཙི། ཁྱེད་རང་གི་ཕ་མའི་གནས་ཚུལ་མ་གསུངས་པ་ངས་སྤུ་གུའི་གནས་ཚུལ་ངོ་སྤྲོད་ག་འདྲ་ཞུ་གི་རེད། ག་རེ་ང་ཕ་མའི་གནས་ཚུལ་ཞུ། ཡོ་ཨ་ཡོང་ང་ཡོང་ང་ཡོང་ང་། ད་འོ་ན་ངས་ཞུ། ཡོང་ང་ཡོང་ང་། ཕ་མ་བཀའ་དྲིན་ཆེ་བའི་མི་ཡུལ་དེ་རུ་སླེབས་སོང་། གལ་སྲིད་ཕ་མ་མེད་ན་འཇིག་རྟེན་ཕྱི་མའི་རྣམ་ཤེས། འཇིག་རྟེན་ཕྱི་མར་ཐལ་མཁན་རབ་གསལ་འཚང་ཁ་ཤིག་ཤིག་སྤུ་གུ་བཀའ་དྲིན་ཅན་གྱི་གཤིན་རྗེའི་ཁ་ནས་སྐྱབས་སོང་། ག་རེ། སྤུ་གུ་ཆུང་ཆུང་སྒང་ནས་སྐྱབས་ཟེར་ག་ད་དེ་དེ་རེད། དཔེར་ན་ང་རང་ཚོ་ཁྱིམ་ཚང་ནང་ལ་ཕ་མ་ཁ་ཅིག་ལ་སྤུ་གུ་མེད་དུས་ཙམ་པ། ཨོ་རེད་པ་རེད་པ། ཕ་མ་ཚོ་ཡིན་ན་ཉིན་ལྟར་རེ་བཞིན་བང་རིམ་རྐྱང་རྐྱང་གློད་བྱས་བཞུགས་པ་རེད། བྱས་ཙང་ག་གློག་དང་མཆིན་པ་ཚང་མ་སེལ་གི་ཤོག་འོ་དེ། གཤིན་རྗེའི་འགྲམ་ཡ་གསང་འགྲོ་གནང་འགྲོ་འདི་ཆགས་འགྲོ། ཨོ་ད་བྱས་ན་ཁོ་རང་ཚོས་གྲ་སྒྲིག་གནང་བྱས་སྨྱོ་འཇོམས་བརྒྱབ་བྱས་དམྱལ་ཐེལ་ཙེ་གནང་དགོས་མི་རེད། ཡིན་ནའི་ཁོ། ཨོ། ནང་ལ་སྤུ་གུ་ཆུང་ཆུང་ཞིག་ཡོད་པ་ཡིན་ན། ཨོ་རེད་པ། དེའི་འཁྲིས་ལ་མ་བཞུགས་རང་བཞུགས་རེད་པ། ཨོ་རེད། བྱས་ཙང་ཆང་རག་དེ་རང་བཞིན་ཉུང་རུ་ཕྱིན། ཨོ་ཧའི། གཟུགས་པོ་དེ་ཐང་རུ་ཕྱིན་བྱས། ཨོ། གཤིན་རྗེའི་འགྲམ་ལ་ཡང་འགྲོ་དགོས་ཡོད་མ་རེད། ཨ་ཧེ་ཀྱེ། དངོས་གནས་དེ་མ་རེད་ཟེར་བའི་མི་འདུག་ག་ཞུ་ས་ཞུ་ས། ད་འོ་ན་ཁྱེད་རང་ཟེར། རང་ལུས་འདོམ་གང་གྲུ་བཞི་ཕ་མ་བཟང་པོས་གནང་བྱུང་། དབང་པོ་ཡན་ལག་ཚང་བ་ཕ་མ་བཟང་པོའི་བཀའ་དྲིན། ཕ་མ་གཟུགས་བྱད་ལེགས་པ་སྤུ་གུ་བཟང་པོའི་བཀའ་དྲིན། གལ་སྲིད་སྤུ་གུ་མེད་ན་རིལ་རིལ་ལ་དང་གྲོལ་ལུགས། ཁོ་འདི་ག་ཟེར་རེད། ཕ་མ་སྤུ་གུ་སྐྱེས་ཙང་གཟུགས་བྱད་ཤོར་གི་རེད་པ། དེ་གཟུགས་བྱད་ཡག་ཞིག་ལ་བག་འཇུག་རེད། དཔེར་ན་ཡང་ང་རང་ཚོ་ཁྱིམ་ཚང་ཁག་ཅིག་ནང་ལ་ཡང་སྤུ་གུ་ཆུང་ཆུང་མེད་དུས་ཙམ་པ། ཨོ། ཕ་མ་ཚོས་ཞོགས་ལྟར་རེ་བཞིན་ཞོགས་ཉལ་བརྒྱབ། ཨོ་རེད་པ། རྐུབ་ལ་ཉི་མ་ཤར་ནས་མིག་ལ་ནམ་མ་ལངས་པར་བཞུགས་ཀྱི་འདུག་ཨ། ཨོ་ཙི་ལ། དེ་ནས་ཡང་ཞག་ཨོ། ཟ་ས་དང་འཐུང་ས་ཡག་པོ་དང་ཞིག་ལྟ་ག་ཞིག་ཨེ་ནི། སྐྱག་རྫུན་ཞིག་རྒྱག་ཚད་གཏུབ་རོ། ཨོ་རེད་རེད། གཟུགས་པོ་དེ་ལྒང་བུ་འདྲ་ཞིག་དེ་རིལ་རིལ་འདི་ཆགས་བསྡད་པ་རེད། ཨོ་ཙི། ད་བྱས་ན་རི་པིན་གྱི་ཤམ་པུ་ཟེར་གྱི་ཨ་བཏང་བ་ངའི་དུས་ཚོད་ནང་བཞིན་ཆགས་ འདྲ་པོ་རེད། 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 ཡིན་ནའི། ཨོ། ནང་ལ་སྤུ་གུ་ཆུང་ཆུང་སློབ་གྲྭར་འགྲོ་མཁན་ཞིག་ཡོད་པ་ཡིན་ན། ཨོ་རེད་པ། དེ་དང་མཉམ་དུ་ཞོགས་ཀས་མ་བཞག་རང་བཞག་རེད་པ། ཨོ་རེད་རེད་རེད། བྱས་ཙང་སྤུ་གུ་སློབ་གྲྭར་བསྐྱལ་བའི་ཞོར་ཕ་མ་ཚོས་རྩེད་སྐོར་ཞིག་འཐེན། ཨོ་རེད་རེད། གཟུགས་པོ་སྦྱོང་བརྡར་ཞིག་ལ། ཨ་ནི། ལྟོ་དུས་ཚོད་པོ་དེ་སྤུ་གུ་མཉམ་དུ་ཏག་ཆོད་རེད་པ། ཨོ་རེད། གཟུགས་པོ་དེ་ཡར་ཕྱིན་བྱས། ཨོ། གསུམ་མཐོ་པོ་དེ་མར་འགྲོ་གི་རེད། ག་རེ། གསུམ་མཐོ་པོ་ཟེར་ག་ཚོད་རེད། ཁྲག་ཤེད་མཐོ་པོ། ཨོ། ཁྲག་འཛིན་མཐོ་པོ། ཁྲག་འཛིན་མཐོ་པོ། ཁྲག་གི་མངར་ཆ་མཐོ་པོ། ཁྲག་མངར་ཆ། འོ་མར་འགྲོ་གི་རེད། ཨོ་ལེ། ཨོ། དངོས་གནས་དེ་ལས་རྒྱུ་མཚན་དུ་ཤེས་ས། ད་འོ་ན་ཁྱེད་རང་ཟེར་ཨ། ཨོ། ཕ་མས་སྐུ་ལས་བསྐྱོན་ནས། འཚོ་བ་བཟང་པོ་སྤྲད་བྱུང་། གལ་སྲིད་ཕ་མ་མེད་ན་སྤུ་གུ་རང་མགོ་མ་ཐོན། སྤུ་གུ་བཀའ་དྲིན་ཅན་གྱིས་དངུལ་རྩིས་བདག་བདག་རྒྱག་སོང་། གལ་སྲིད་སྤུ་གུ་མེད་ན་བོང་གུ་ལ་དང་རྐྱང་གང་ཞིག་ག་རེ་ག་རེ་ག་རེ། ཁྱེད་རང་འདི་ག་རེ་ཟེར་བ་རེད། སྤུ་གུ་དངུལ་རྩིས་རྒྱག་ཟེར་འདི་ད་ཡོད་རེད། འདི་འདི་རེད། ཨོ། དེ་ཤ་ཕ་མ་ཁ་ཅིག་ལ་ཡང་སྤུ་གུ་ནང་ལ་ཡང་སྤུ་གུ་ཆུང་ཆུང་མེད་དུས་ཙམ་པ། ཨོ། ད་རེས་གླ་ཕོགས་འདུག་སེ་ལག་པར་རག་ད་ད་ག་ཛར་དུ་དགོས་ག་དེ་རེད། ཨོ། ད་བྱས་ན། པགས་པ་དབྱངས་ཅན་སྒྲོལ་དཀར་གྱི་ཨབ་ཕྲུག་དེ་མེད་འགྲོ། འདྲ་པོ་ཡོད་རེད། འདྲ་པོ་ཡོད་རེད། ཡིན་ནའི་ཁོ། ཨོ། མ་ཅང་ཟས་དེ་ག་ཚད་བརྒྱབ་ནས་ཕར་སྐྱེལ་བྱེད་པ་དང་ཚུར་ཐབས་ཡས་ཟས་དེ་ཉུང་ཉུང་རེད། རེད་པ་རེད་པ། བྱས་ཙང་ཀ་དངུལ་ཁང་ནང་ལ་དངུལ་ཡར་བཅོལ་རྒྱུ་བཞག་ནས། ཨོ། ཟླ་མཇུག་སླེབས་དུས་དངུལ་རྫོགས། ཨ་ནི། དཔྲལ་ཀོག་ག་དེ་ཨ་ཅོར་གྲང་མོ་བཞག་ཨ་ཙི། ཉི་མ་དེ་ཚགས་པར་ཞིག་ཀློག་བསྡད་ག་ཞིག་ག་ཞིག་རེད། ད་བྱས་ན་ང་རང་ཚོ་བོད་ཀྱི་གཏམ་དཔེ་འདི་དག་རྦད་དེ་གཅིག་མཚུངས་བྱས་པ་རེད། རེད་དེ་ཟེར། ཡོད་དུས་གཏོར་མ་བཏང་། མེད་དུས་གཏོར་ཆུ་སྒུག་ཨོ་ཡིན་ནའི། རྗེས་སུ་ཁྱིམ་ཚང་འདི་ནང་ལ་སྤུ་གུ་ཆུང་ཆུང་ཞིག་ཡོད་པ་ཡིན་ན། ཨོ། སྤུ་གུའི་སྦྱོང་ཚན་བལྟས་བྱས་ཕ་མ་གཉིས་མ་བཞུགས་རང་བཞུགས་རེད་པ། ཨོ་རེད་པ་རེད་པ། བྱས་ཙང་མ་ཅང་རྒྱག་ས་ཡོད་མ་རེད་ལ། དངུལ་གཏོར་ས་ཡོད་མ་རེད། ཨ་ནི། བྱས་ཙང་དངུལ་དེ་མར་འོང་མ་ཨོ་བྱས་ཙང་དངུལ་ཁང་ནང་ལ་དངུལ་ཆེ་བས་མང་པོ། ཨོ། ཨོ། དེ་ལས་དངོས་གནས་རྒྱུ་མཚན་འདུག་ད་འོ་ན་ཁྱེད་ཟེར་ཨ། ཕ་མས་དགེ་རྒན་བཙལ་ནས་ལག་ཤེས་མང་པོ་བསླབས་བྱུང་། ཁྲོམ་རའི་དཔལ་འབྱོར་དུས་ལ་ཡོང་འབབ་རྫོགས་ཡས་མི་འདུག་སྤུ་གུ་བཀའ་དྲིན་ཅན་གྱིས་ཨ་མ་མོ་ཊ་ཤེས་སོང་། ཨ་ཅག་བྱིའུ་ཆུང་བཏང་མཁན་དབྱིངས་དང་གཏད་སོ་ཁ་ཁ། ག་རེ་ག་རེ་ག་རེ། ད་ཡང་སྤུ་གུ་བཀའ་དྲིན་གྱིས་ཨ་མ་བྱིའུ་ཆུང་བཏང་ང་ཚོ་ཡིན་དགོས་བྱུང་། དེ་ཤ་ང་ཚོའི་ཨ་མ་ཁ་ཅིག་ལ་ཡང་སོ་སོའི་སྤུ་གུ་དེ་སློབ་གྲྭར་སྐྱེལ་ཡོད་རེད་པ། ཨོ་རེད་པ། བྱས་ཙང་མོ་ཊ་ཤེས་ཀྱི་མ་ཅང་རང་ཅང་ཁྱེར་དང་། སློབ་གྲྭར་སྐྱེལ། ལྷ་སའི་ནང་ལ་ཡང་མོ་ཊ་བཏང་མཁན་ཕྱེད་ཀ་ཙམ་བུ་མོ་རེད་ད། ཨོ། ད་བྱས་ན་དེ་རིང་ཁ་སང་ལྷ་ས་ལམ་ཁ་སྒང་གི་མོ་ཊ་དེ་དལ་རུ་ཞེ་པོ་ཕྱིན་འདུག་ག་དེ་མོ་ཊ་བཏང་མཁན་མང་པོ་ཅིག་བུ་མོ་ཡིན་ཙང་བྱས། བྱས་ཙང་བྱས་ན་བུ་མོས་མོ་ཊ་བཏང་དགོས་རེད་པ། ཨོ། མོ་ཊའི་གཤིས་ཀ་དེ་ཡང་དལ་རུ་ཞེ་པོ་ཕྱིན་འདུག་གཤིས་ཀ་དེ་ཡག་འདུག་ག་མོ་ཊའི་ནང་འདུག་སླེབས་ད་ག་ཨོ། ཟེར། ཨ་ཙི། ཟེར་ཟེར་ཏོ་ཏོ། ས་ཅིག་ཨ་རེ་ཚུར་ཤོད་ཟེར་ག་སོ། ས་ཁྲལ་བཀག་རེད། ས་ཁྲལ་བཀག་ཅིག་ག་ཅིག་ཁྱེད་རང་གཟིགས་དང་། ཨོ། མོ་ཊའི་མདུན་དེ་བང་ཁུ་ཞིག་འཕེན་གྱི་འདུག་ག་འོ་ཙི། འདི་རྫིས་མེད་མེད་ཟེར་གྱི་ཡོད། ཨོ་ཡིན་ཀྱེ། བུ་མོས་དངོས་གནས་བདེ་འཇགས་ལ་དོ་སྣང་ཞེ་པོ་གནང་དགོས་པ་ཡིན། བྱས་ཙང་འདི་འདྲ་གནང་གི་ཡོད་ད། དངོས་གནས་དེ་ལས་རྒྱུ་མཚན་ཆེན་པོ་འདུག་ཤེས་ས་ཤེས་ས། ད་འོ་ན་ཁྱེད་ཟེར། ལོ། ཕ་མ་བཀའ་དྲིན་ཆེ་བས་ཤེས་བྱ་ཡོན་ཏན་ཤེས་བྱུང་། མི་ལ་ཡོན་ཏན་ཡོད་ན་རྒྱན་ཆ་དགོས་ཡས་མི་འདུག་སྤུ་གུ་བཀའ་དྲིན་ཅན་གྱིས་མཚན་མོའི་སློབ་གྲྭ་ཁྲིད་སོང་། ཤེས་བྱ་ཡོན་ཏན་ཤེས་བྱས་མཐོང་རྒྱ་ཆེ་རུ་ཕྱིན་སོང་། ག་རེ། ག་རེ་སྤུ་གུ་བཀའ་དྲིན་གྱིས་ཕ་མ་ཤེས་བྱ་ཡོན་ཏན་ག་རེ་ཤེས་པ་རེད། ད་དེ་ཡང་ཁྱེད་རང་མཁྱེན་གྱི་མི་འདུག་ཨ། ཨོ། དཔེར་ན་དེ་ཤག་ང་ཚོའི་ཕ་མ་མང་པོ་ཞིག་མཚན་མོའི་སློབ་གྲྭ་ཁྲིད་ཀྱི་ཡོད་རེད། ཨོ་ཧའི། ལོ་རིམ་དང་པོ་དང་གཉིས་པ་སློབ་ཚན་ཁྲིད་ཡས་དེ་ལས་སླ་པོ་ཡོད་ཙང་། ཨོ་རེད། ཕ་མ་ཚང་མས་འདི་འདྲས་ཟུར་ཁྲིད་བྱ་ཅིག་ཨོ་ག་འདྲས་ཟེར་རེད། བུ། ད་ཡག་པོ་བྱས་ཨ་མཆོག་ཉོན་ཨ། ང་ཚོ་བོད་ཡིག་ལ་ཡང་ཀ་མད་30ཐམ་པ་དང་དབྱངས་བཞི་ཡོད་རེད། དཔེར་ན། གི་གུ་བླ་མའི་ཕྱག་མཛུབ་ཡིན་ཟེར་བ་དེ་མཛུབ་གུ་འདྲ་པོ་ཞིག་དགོས་རེད། པཱ་ལགས་པཱ་ལགས། ཨ་ནི་མཛུབ་གུ་ཨ་ཕ་ཐེ་བོ་རོ་རོ་ཐེ་བོ་རེད། ཨི་ཅུ་ཆུ་རེད། ག་དར་ག་ཅེ་མཛུབ་གུ་འདྲ་པོ་ཞོག་ན་འགྲིག་གི་ཡོད་རེད། མཛུབ་གུ་འདྲ་པོ་ཆུ། ད་ཡང་དེ་ནས། ཞབས་ཀྱུ་སྒོ་ང་ཕྱེད་གཤགས་ཡིན་ཟེར་གི་འདུག་ཨ། བྱས་ཙང་འདི་ཞབས་ཀྱུ་དེ་སྒོ་ང་ཕྱེད་ཀ་འདྲ་པོ་ཞིག་རེད། པཱ་ལགས་པཱ་ལགས། སྒོ་ང་ཕྱེད་ཀ་སུས་ཟས་པ་རེད། ཡ། ད་དེ་འདྲ་ངས་ག་རེ་བཤད་ཤེས་ཀྱི་རེད། དེ་ནས་སྤུ་གུ་འཛིན་གྲྭ་དེ་མཐོ་རུ་ཕྱིན། འོ་རེད། སློབ་སྦྱོང་དེ་ཁ་རུ་ཁ་འགྲོ་དུས་ཙམ་པ་ཕ་མ་ཚོས་སེམས་ཐག་བཅད་བྱས་ཡིན་ན་མཚན་མོའི་སློབ་གྲྭ་ཐེབས་ཀྱི་ཡོད་རེད། ཨོ། ད་བྱས་ན་ད་ལྟ་ཁྱེད་རང་གིས་གསུངས་པའི་གནས་ཚུལ་དེ་ཚོ་ཚང་མ་ལོ་ངས་བསམ་བློ་གཏོང་དུས་ཙམ་ནས་ཡིན་ན། དངོས་གནས་སྤུ་གུའི་བཀའ་དྲིན་མ་རེད་ཟེར་ཡ་མི་འདུག་བ་ལ། ད་ལྟ་སྤུ་གུའི་བཀའ་དྲིན་ཡིན་ནའི་མ་ནའི་དེ་ཤག་སོ་སོའི་སྤུ་གུ་སློབ་གྲྭ་སྐྱེལ་དགོས་ཀྱི་ཙང་ཕ་མ་ཚོས་སོ་སོའི་སྔོན་མའི་གོམས་གཤིས་ངན་པ་མང་པོ་ཞིག་འགྱུར་ལྡོག་གནང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་འདུག་བྱས་ཙང་ངས་སྤུ་གུའི་བཀའ་དྲིན་ཞུ་བ་བྱས་པ་ཡང་ཕ་མ་ཚོ་དགོངས་འགལ་མེད་པ་བྱེད། ཨོ་ཙི་ཁོ་ཕ་མ་ཚོ་དགོངས་པ་ག་ནས་ཚོམ་གི་རེད་ལ། ཁྱེད་རང་ཟེར་ཨ། གནམ་འོག་གི་ཕ་མ་ཚོ་ཁྱེད་ཚོ་ནི་ས་བོན་རེད། ས་བོན་མེད་ན་མྱུ་གུ་སྐྱེ་ཐབས་མེད། གནམ་འོག་གི་སྤུ་གུ་ཚོ་ཁྱེད་ཚོ་ནི་མེ་ཏོག་རེད། མེ་ཏོག་སད་ཀྱིས་ཁྱེར་བ་ན་ཤིང་ལས་འབྲས་བུའི་རེ་བ་མེད། ཕ་མ་ནི་རི་རྒྱལ་ལྷུན་པོ་རེད། ནམ་ཡང་འགྱུར་བ་མེད་པར་བརྟན་པོ་གནས། སྤུ་གུ་ནི་གཙང་ཆབ་སྔོན་པོ་རེད། ས་ཐག་རིང་པོ་གང་དུ་ཕྱིན་ཡང་ཆུ་བོ་གངས་དང་འདྲེས། ཕ་མའི་སེམས་ནང་དགའ་ཚོར་ཆེ་ཤོས་དེ་ནི་སྤུ་གུ་ཉིན་རེ་ནས་ཉིན་རེ་བཞིན་འཚར་ལོངས་བྱུང་བ་དེ་རེད། སྤུ་གུའི་སེམས་ནང་ལ་ཡང་སྐྱོ་སྣང་ཆེ་ཤོས་དེ་ནི་ཕ་མ་གཉིས་པོ་དེ་ཉིན་རེ་ལས་ཉིན་རེ་ན་སོ་རྒས་འགྲོ་བ་དེ་རེད། ཕ་མ་ནི་ཐུག་པ་བོད་ཐུག་རང་རེད། མདོག་ཡག་པོ་རང་མེད་ནའི་བཅུད་ཆེན་པོ་ཡོད་རེད། སྤུ་གུ་ནི་སྲིད་པའི་དམར་གདུང་རེད། ཕོ་བ་ལ་གནོད་པ་ག་ཚད་ཡོད་ནའི་དེ་མ་ཟ་ན་ཁ་ལག་ལ་བྲོ་བ་འཁོར་ཡོད་མ་རེད། ཕ་མ་ནི་ཐབ་ཚང་ནང་གི་མར་ཆེན་ལགས་རང་རེད། མར་ཆེན་ཡག་པོ་མེད་ན་ཟ་ཁང་ལ་ཚོང་ཡོང་གི་མ་རེད། སྤུ་གུ་ནི་ཞབས་ཞུ་བ་བུད་མེད་རེད། ཞབས་ཞུ་བ་ཡག་པོ་མེད་ན་ཟ་ཁང་ནང་ལ་སྐུ་མགྲོན་འཁོར་གི་མ་རེད། ཕ་མ་ནི་མོ་ཊའི་འཁོར་ལོ་རེད། སྤུ་གུ་ག་པར་འགྲོ་དགོས་ཡོད་ནའི་དེར་སྐྱེལ་གི་རེད། སྤུ་གུ་ནི་མོ་ཊའི་ཕར་ཤག་རེད། ཕ་མ་ག་པར་ཁྲིད་ནའི་སྤུ་གུ་བདེ་པོ་ཆགས་བསྡད་ཡོད་རེད། ཕ་མ་རླུང་ལངས་དུས་ཇ་དམ་དང་གཅིག་པ་རེད། ཕྱི་ལོགས་གྲང་མོ་ཡིན་ནའི་ནང་ལོགས་ཚ་པོ་རེད། སྤུ་གུ་རླུང་ལངས་དུས་གི་ལ་སི་དང་གཅིག་པ་རེད། ཕྱི་ནང་ཚང་མ་གསལ་གསལ་ཐིང་ཐིང་ཡོད་རེད། ཕ་མས་སོ་སོའི་སྤུ་གུ་མདོག་ཉེས་པོ་ག་ཚོད་ཡོད་ནའི་ཨ་མའི་བུ་ཆུང་འདི་སྙིང་རྗེ་ཟེར་གི་རེད། སྤུ་གུས་སོ་སོའི་ཕ་མར་འཇོན་ཐང་གང་མེད་ནའི་ལས་རྒན་ལགས་ཀྱིས་རྩོམ་ཡིག་བྲིས་ཏེ་འདི་འདྲ་ཅིག་རེད། ངའི་མི་ཚེ་འདིའི་ནང་ལ་ཡང་ང་རང་དགའ་ཤོས་དེ་ནི་པཱ་ལགས་དང་ཨ་མ་ལགས་ཡིན་ཡེ་ཟེར་ཟེར་གི་རེད། ཕ་མའི་རེ་བ་ཆེ་ཤོས་དེ་ནི་སྤུ་གུ་ནི་ཡོན་ཏན་ཅན་ཅིག་ཆགས་ཆོག་ག་བསམ་པ་དེ་རེད། སྤུ་གུའི་རེ་བ་ཆེ་ཤོས་དེ་ནི་ཕ་མ་གཉིས་པོ་དེ་དཔོན་པོ་ཆེན་པོ་ཅིག་ཡིན་ཆོག་ག་བསམ་གི་རེད། ཕ་མས་སྤུ་གུ་ཆུང་བ་རུ་ཀ་ནས་གསོས་པ་རེད། སྤུ་གུས་ང་ཚོ་རྒན་གོག་ལག་པས་འཁྱོག་ས་ཆགས་ནས་གསོ་གི་རེད། ནང་ལ་སྤུ་གུ་ཡོད་ན་བགད་རྒྱུ་ཡོད། ནང་ལ་སྤུ་གུ་ཡོད་ན་ངུ་རྒྱུ་ཡོད། སྤུ་གུ་ངུ་ས་ཨ་ཕ་རེད། ཨ་མའི་ངུ་ས་པ་ཕ་རེད། ཕ་མ་ནི་འོད་སྟོང་འཕྲོ་བའི་ལོ་རྒྱུས་རེད། སྤུ་གུ་ནི་ང་ཚོའི་རེ་བས་ཁེངས་པའི་མ་འོངས་རེད། མ་འོངས་ཕ་མའི་རེ་བ་ཁྱེད་ལ་བཅོལ། སྤུ་གུ་རྣམས་ཀྱིས་ཐུགས་ལ་བཞག་རོགས་གནང་།